ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོའི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་25དང་ཕྱི་ལོ་2022ལོའི་ཟླ་བ་4པའི་ཚེས་25རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་མེག་རོན་མཆོག་ཧྥ་རན་སིའི་སྲིད་འཛིན་ལ་བསྐྱར་དུ་བདམས་ཐོན་བྱུང་བར་འཚམས་འདྲི་མཛད་པའི་སྐོར་དང་། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་33ལ་ཕེབས་པ་དང་བསྟུན། བོད་མིའི་སྒྲིག་འཛུགས་ནས་སླར་ཡང་རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་དགོས་པའི་བརྡ་ལན་སྤེལ་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་ཨ་རིར་ཕེབས་འབྱོར་བྱུང་བའི་སྐོར། ལྷག་པ་སྒྲོལ་མ་ལགས་ཀྱིས་མོན་གྷོ་འདོད་རྒུ་གླིང་གི་ས་གནས་འགོ་འཛིན་གྱི་ལས་ཁུར་འགོ་འཛུགས་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་རེས་གཟའ་ཟླ་བའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྲིད་འཛིན་སྐུ་ཞབས་ཨེ་མཱ་ནུ་ཨེལ་མེག་རོན་མཆོག་ཧྥ་རན་སིའི་སྲིད་འཛིན་ལ་བསྐྱར་དུ་བདམས་ཐོན་བྱུང་བའི་ལོ་རྒྱུས་རང་བཞིན་ལྡན་པའི་རྒྱལ་ཁར་འཚམས་འདྲི་མཛད་གནང་འདུག་དེ་ཡང་འཚམས་འདྲིའི་གསུང་འཕྲིན་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཧྥ་རན་སིའི་དབུ་ཁྲིད་རིམ་པ་དང་མི་མང་བཅས་ནས་འགྲོ་བ་མི་སྤྱི་ལ་ཕན་ཐོགས་ཀྱི་ནུས་པ་ལྡན་པའི་བོད་མིའི་ཆོས་དང་རིག་གཞུང་། འཚེ་མེད་ཞི་བའི་ལྟ་སྤྱོད་བཅས་མི་ཉམས་སྲུང་སྐྱོབ་ཐོག་ལ་རྒྱབ་སྐྱོར་གནང་བཞིན་པར་བོད་མི་ཡོངས་ཀྱི་ཐོག་ནས་བཀའ་དྲིན་ཆེ་ཞེས་ཞུ་རྒྱུ་ཡིན་གསུངས་ཤིང་། སྲིད་འཛིན་མཆོག་ནས་ཧྥ་རན་སིའི་མི་མང་གི་རེ་འདོད་སྒྲུབ་བཞིན་ཕྱག་ལས་མཐའ་དག་གེགས་མེད་ལྷུན་གྲུབ་དང་འཛམ་གླིང་ཞི་བདེ་ཐོག་ལ་ཕྱག་ལས་གང་མང་གནང་ཐུབ་པའི་ཐུགས་རེ་མཛད་འདུག་སྤྱིར་ཁ་སང་རེས་གཟའ་ཉི་མའི་ཉིན་ཧྥ་རན་སིའི་སྲིད་འཛིན་གྱི་འོས་བསྡུ་ཆེན་མོའི་སྐབས་ལ་རང་ལོ་44ལ་སོན་པའི་སྐུ་ཞབས་ཨི་མཱ་ནུ་ཨེལ་མེག་རོན་མཆོག་ལ་འོས་ཤོག་བརྒྱ་ཆ་58ལྷག་ཐོབ་སྟེ་ཁོང་སྲིད་འཛིན་ལ་བསྐྱར་དུ་བདམས་ཐོན་བྱུང་ཡོད་པ་རེད། ད་རིང་སྤྱི་ཟླ་4པའི་ཚེས་པ་25སྟེ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་དགུང་གྲངས་33ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོ་ཡིན་པ་རེད། ད་རིང་པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་ཉིན་དང་བསྟུན། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ནས་བསྒྲགས་གཏམ་སྤེལ་ཏེ་རྒྱ་ནག་གཞུང་ལ་ཁྱེད་ཚོས་པཎ་ཆེན་རིན་པོ་ཆེ་མཆོག་ལོ་རྒྱུས་ནས་ནག་བསུབ་གཏོང་ཐབས་ཇི་ཙམ་བྱེད་བཞིན་ཡོད་ཀྱང་འཛམ་གླིང་ཁྱོན་ནས་དྲན་པ་བརྗེད་ཐབས་མེད་པ་གསུངས་ཤིང་། པཎ་ཆེན་རིན་པོ་ཆེ་མཆོག་གི་སྐུ་འཁོར་ནང་མི་དང་བཅས་པ་རྒྱལ་སྤྱིའི་ཁྲིམས་ལུགས་དང་མཐུན་པའི་སྒོ་ནས་རང་དབང་གི་འཚོ་བ་ལོངས་སུ་སྤྱོད་བཅུག་དགོས་པའི་བརྡ་ལན་ཤུགས་ཆེ་སྤྲད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་བསྒྲགས་གཏམ་དེའི་ནང་ལ་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་ཡི་ཡང་སྲིད་འདེམས་ཕྱོགས་ལ་ཐེ་བྱུས་དང་རིན་པོ་ཆེ་གར་སོང་ཆ་མེད་དུ་བཏང་བའི་བྱ་སྤྱོད་དེ་ནི་འབྱུང་འགྱུར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་འཚོལ་ཞིབ་ཐོག་ལ་སྲིད་བྱུས་ངན་བཅངས་ཀྱི་རྨང་གཞི་འཛུགས་བཞིན་ཡོད་སྐོར་གསུངས་པ་དང་སྦྲགས། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་གི་སྐུ་ཚབ་ལྕམ་སྐུ་མི་ཤེལ་བྷོ་སི་ལེޓ་མཆོག་ཟླ་བ་རྗེས་མའི་སྤྱི་ཟླ་5པའི་ནང་ལ་ཤར་ཏུར་ཀི་སི་ཐན་དང་མཉམ་དུ་བོད་ལ་ཡང་ཕེབས་ཏེ་ས་གནས་ས་ཐོག་གི་གནས་སྟངས་ངོ་མ་རྟོགས་ཐབས་གནང་དགོས་སྐོར་བསྐྱར་དུ་འབོད་སྐུལ་གནང་འདུག་ལྷག་པར་དུ་རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་མཆོག་སྐུ་འཁོར་དང་བཅས་པའི་ད་ལྟའི་གནས་སྟངས་དང་ས་གནས་གང་དུ་ཡོད་མེད་དྲི་རྩད་ནན་མོ་གནང་དགོས་པའི་འབོད་སྐུལ་ཡང་ཞུས་འདུག་སྤྱིར་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཕྱི་ལོ་1989ལོའི་ཟླ་བ་4པའི་ཚེས་25ཉིན་ལ་འཁྲུངས་ཤིང་། ཕྱི་ལོ་1995ལོའི་ཟླ་བ་5པའི་ཚེས་པ་14ཉིན་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་གོང་མའི་ཡང་སྲིད་འཁྲུལ་མེད་དུ་ངོས་འཛིན་མཛད་ཡོད་པ་རེད། ངོས་འཛིན་མཛད་ནས་ཉིན་གསུམ་ལས་མ་འགོར་བར་རྒྱ་ནག་གཞུང་ནས་དགུང་གྲངས་6ལ་སོན་པའི་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་ཡབ་ཡུམ་དང་བཅས་པ་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་ནས་ད་ལྟ་མི་ལོ་27འགྲོ་བཞིན་ཡོད་པ་རེད། སྐབས་དེ་དུས་ཆུང་སྲིད་རིན་པོ་ཆེ་མཆོག་རྒྱལ་སྤྱིའི་ནང་ཆབ་སྲིད་བཙོན་པ་ལོ་ན་ཆུང་ཤོས་དེ་ཆགས་ཡོད་པ་རེད། རྒྱ་ནག་གཞུང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྩིས་མེད་ཀྱིས་ལམ་སེང་དེའི་ཚབ་ཏུ་པཎ་ཆེན་རིན་པོ་ཆེའི་ཡང་སྲིད་ཡིན་ཟེར་བ་ཞིག་བསྐོ་འཛུགས་ཀྱིས་གདན་ས་བཀྲ་ཤིས་ལྷུན་པོར་ཁྲི་འདོན་བྱས་ཡོད་པ་རེད། གནད་དོན་དེ་བྱུང་བའི་ལོ་དེ་ག་རང་ལ་ཕྱི་ལོ་1995ལོའི་ཟླ་བ་11པའི་ནང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་གར་སོང་ཆ་མེད་དུ་གྱུར་བའི་ལས་དོན་ཚོགས་ཆུང་ནས་པཎ་ཆེན་རིན་པོ་ཆེ་ཡི་གནད་དོན་ལ་ཐུགས་འཚབ་ཆེན་པོས་རྒྱ་ནག་གཞུང་ལ་རིན་པོ་ཆེ་ད་ལྟ་གང་དུ་ཡོད་མེད་ཀྱི་གསལ་བཤད་དགོས་པའི་འབོད་སྐུལ་གནང་བ་མ་ཚད། དུས་དེ་ནས་བཟུང་འགྲོ་བ་མིའི་ཐོབ་ཐང་ཚོགས་པའི་སྡེ་ཚན་འདྲ་མིན་ནས་གནད་དོན་འདིའི་ཐད་རྒྱ་ནག་གཞུང་ལ་དྲི་རྩད་གནང་དང་གནང་མུས་ཡིན་ཀྱང་། ད་བར་རྒྱ་ནག་གཞུང་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་མི་སེར་དཀྱུས་མའི་འཚོ་བ་སྐྱེལ་བཞིན་ཡོད་ཅེས་འགྲེལ་བརྗོད་བྱས་པ་ལས་གཞན་གསལ་བཤད་གཙང་མ་གང་ཡང་བྱས་མེད་པ་རེད། བོད་མིའི་སྒྲིག་འཛུགས་ནས་རྒྱལ་སྤྱིའི་སྲིད་གཞུང་ཁག་དང་གྲོས་ཚོགས། འགྲོ་བ་མིའི་ཐོབ་ཐང་ཚོགས་སྡེ་ཁག་དེ་དག་ལ་རྒྱ་ནག་གཞུང་ནས་པཎ་ཆེན་རིན་པོ་ཆེའི་གནད་དོན་ཐོག་ལ་ཁུངས་ལུང་དང་མཐུན་པའི་གསལ་བཤད་ཅིག་མ་སྤྲད་བར་དུ་མུ་མཐུད་ལས་འགུལ་སྤེལ་གནང་ཡོང་བའི་འབོད་སྐུལ་ཞུས་འདུག་འདི་ག་བོད་ཀྱི་བརྙན་འཕྲིན་ནས་ཀྱང་པཎ་ཆེན་རིན་པོ་ཆེ་ཡི་གནད་དོན་ཐད་ལ་དམིགས་བསལ་བརྙན་པར་ཞིག་ཀྱང་འདོན་སྤེལ་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་འཇར་མ་ནི་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཟིན་ཏེ། ད་རིང་རེས་གཟའ་ཟླ་བའི་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གནམ་ཐང་དུ་ཕེབས་འབྱོར་སྐབས། བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་དང་། དྲུང་ཆེ་བཀྲ་ཤིས་དོན་གྲུབ་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བུ་ཆུང་ཚེ་རིང་ལགས། ནིའུ་ཡོག་ཏུ་གནས་འཁོད་བཀྲ་ཤིས་ལྷུན་པོའི་དགོན་པའི་ རྒན་བློ་བཟང་རྡོ་རྗེ་ལགས། ས་གནས་གཞོན་ནུ་ཚོགས་པའི་ཚོགས་གཙོ། ཨ་རིའི་རྒྱལ་ས་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་བཅས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། འདི་ནི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྲིད་སྐྱོང་གི་ཐུགས་ཁུར་བཞེས་ནས་ཨ་རིར་གཞུང་འབྲེལ་ཕྱོགས་ཕེབས་གནང་བ་ཆེས་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། སྤྱིར་དཔལ་ལྡན་སྲིད་སྐྱོང་མཆོག་ཕྱི་ཚེས་22་རེས་གཟའ་པ་སངས་ཉིན་ལ་འཇར་མ་ནི་གྲོང་ཁྱེར་ཧྥ་རེང་ཧྥུར་ལ་ཕེབས་འབྱོར་བྱུང་ཡོད་པ་དང་། སྐབས་དེར་སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་དང་ལས་བྱེད་སྐལ་ལྡན་མཚོ་མོ་ལགས། འཇར་མ་ནི་བོད་རིགས་ཚོགས་པའི་ཚོགས་གཙོ་བསྟན་འཛིན་ཡེ་ཤེས་ལགས། ཧྥ་རེང་ཧྥུར་བོད་རིགས་ཚོགས་པའི་ཚོགས་གཙོ་དབང་མོ་སྐར་ཚོགས་ལགས། ཧྥ་རེང་ཧྥུར་བོད་ཁང་གི་འབྲེལ་མཐུད་པ་བསྟན་འཛིན་ཐོས་བསམ་ལགས། ད་ག་ནང་བཞིན་ས་གནས་ཀྱི་བོད་རིགས་དང་སྦེལ་ཇམ། སུད་སི་ཁུལ་གྱི་བོད་རིགས་རྣམས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། ཁ་ཉིན་ཕྱི་ཚེས་23་ཉིན་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་འཇར་མ་ནིའི་གསར་ཤོག་Frankfurter Allgemeine Zeitung་ལ་བཅར་འདྲིར་དང་ལེན་དང་ཧྥ་རེང་ཧྥུར་བོད་ཁང་དུ་འཚམས་གཟིགས་ཀྱིས་བོད་ཁང་གི་ཚོགས་མི་རྣམས་དང་མཇལ་མོལ་གནང་ཡོད་འདུག། དེ་བཞིན་ཁ་སང་རེས་གཟའ་ཉི་མའི་ཉིན་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་འཇར་མ་ནི་གྲོང་ཁྱེར་ཧྥ་རེང་ཧྥུར་ཁུལ་གྱི་བོད་རིགས་རྣམས་ལ་གསུང་བཤད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་སྐབས་16་པའི་ལས་གཞི་གསར་པ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་དེའི་ནང་ཡུལ་ལུང་འདྲ་མིན་ནང་གནས་འཁོད་བོད་མི་གང་མང་མཉམ་ཞུགས་ཀྱིས་རྒྱུན་ལྡན་བཞིན་མ་ཡིན་པར་བོད་དོན་དང་འབྲེལ་བའི་ཐོག་ནས་ནུས་པ་སྔར་ལྷག་སྤུངས་དགོས་སྐོར་གསུངས་ཡོད་པ་རེད། ད་ལྟ་ངས་གོ་ཡ་བྱས་པ་ཡིན་ན་ཁྱེད་རང་ཚོ་དེ་ཧྥ་རེང་ཧྥུར་གཅིག་པུ་ནས་ཐོ་ཁ་ཤས་ཤིག་བརྒྱབ་ཡོད་ས་རེད། ཡིན་ཙང་ད་འདི་གས་འདི་ག་ཚོད་མང་ང་བྱེད་ཐུབ་ནས་ལྷག་པར་དུ་ང་ཚོ་བོད་པའི་གཞོན་སྐྱེས་ཚོ་སྣེ་ཁྲིད་ཐུབ་པ་ཡིན་ན། ཨ་ནི་རང་བཞིན་གྱིས་ང་ཚོ་གཞོན་སྐྱེས་ནང་ལོགས་ལ་ཡང་འགོ་ཁྲིད་ང་ཚོ་བོད་མི་སྒྲིག་འཛུགས་མར་བསྐོ་ཡ་དེ་འདྲ་མ་ཡོང་བ་བྱས་སོ་སོ་སོའི་ནང་ཁུལ་ནས་འགོ་ཁྲིད་ཡར་ཐོན་ཡོང་བྱས། ཨ་ནི་དེ་ཚོའི་འགོ་ཁྲིད་ཚོ་ནི་མ་འོངས་པ་ང་ཚོ་ཚོགས་འདུ་རྒྱ་ཆེ་ཡ་དེ་འདྲ་རྒྱལ་སྤྱིའི་གི་ངོ་བོ་ཐོག་ནས་ཚོགས་འདུ་ཚོགས་ལུང་པ་མི་འདྲ་མི་འདྲ་ནས་བོད་པ་འགན་འཁྱེར་མཁན་ཚོ་གཞོན་པ་ནང་ལོགས་ནས་འགན་འཁྱེར་མཁན་ཚོ་མང་ཙམ་མང་ཙམ་འཛོམས་བྱས་པ་ཡིན། ཨ་ནི་ང་ཚོའི་རེ་བ་འདྲ་བོ་འདི་ད་ང་ཚོ་ལོ་ཡར་སླེབས་འགྲོ་གི་ཡོད་རེད། དེང་དུས་ཀྱི་འཕྲུལ་ཆས་དང་དེ་ཚོ་ཚང་མ་ལོ་ཡང་འགྲོ་ལུགས་འགྲོ་སྟངས་བྱེད་སྟངས་ཅིག་ཤེས་དང་མ་ཤེས་སྣ་ཚོགས་ཡོང་གི་ཡོད་རེད། གཞོན་སྐྱེས་ཚོ་རིག་པ་དཔེ་མི་སྲིད་ཀྱི་ཡག་པོ་ཡོད་རེད་བ། དེ་ཡིན་དུས་ང་ཚོ་དམིགས་ཡུལ་འགྲུབ་པའི་གཅིག་ལ་ཡང་ཐབས་ཤེས་མི་འདྲ་དེ་འདྲ་འཚོལ་ཡ་དེ་ཚོ་གཞོན་སྐྱེས་ཚོ་ཏན་ཏན་མ་འདྲ་ཡོད་རེད་བསམ་གྱི་ཡོད། དེ་ཡིན་ཙང་ག་ཚོད་མང་མང་ཞིག་དེ་ནང་མཉམ་ཞུགས་བྱེད་ཐུབ་པ་ཡིན་ན་རིམ་པས་རིམ་པས་ང་ཚོ་ལས་དོན་འདིའི་སྒང་ལ་ཤུགས་ཤིག་བརྒྱབ་པ་ཡིན་ན་ལུང་པ་རེ་རེ་རེ་ནས་ཤུགས་རྒྱག་ཐུབ་པ་ཡིན་ན། དཔེར་ན་ཧྥ་རེང་ཧྥུར་ཡིན་པ་ཡིན་ན་ཧྥ་རེང་ཧྥུར་ལ་ཡ་ཡང་སོ་ཅིག་ད་ལྟ་དང་བླངས་ཞབས་ཞུ་བོད་དོན་ཞུ་གཏུག་གི་ལས་འགུལ་ནང་ལ་མཉམ་ཞུགས་བྱེད་མཁན་ཚོ་ཧྥ་རེང་ཧྥུར་ས་ཁུལ་གྱི་གྲོས་ཚོགས་འཐུས་མི་དེ་གས་དང་ཅིག་བརྒྱུད་ལམ་ཁག་རེད། བློ་འདོན་ལྟེ་གནས་ཁང་དེ་འདྲས་རེད། འོ་དེ་ཚོ་ལ་ཡང་འབྲེལ་བ་བྱེད་ཐུབ་པ་ཡིན་ན་ཨ་ནི་རྒྱ་ཆེ་ས་ནས་འཇར་མན་དབུས་གཞུང་ལ་དུས་ཨ་ནི་ཚང་མ་ལ་བུན་དེ་སི་ཊག་སླེབས་ཡོང་དུས་ཁོ་ཚང་མ་ཡང་མཉམ་དུ་ཅིག་སྤུངས་ཐུབ་ཡ་ཅིག་དེ་འདྲས་ཀྱི་གནས་བབ་ཅིག་བཟོ་དགོས་ཡ་དེ་ད་ལྟ་བོད་རིགས་ཚོགས་པ་དྲུག་ཡོད་སའི་ས་ཁུལ་སོ་སོ་སོའི་ནང་ལོགས་ལ་ཡང་ཤུགས་རྒྱབ་ཐུབ་པ་ཡིན་ན་ཨ་ནི་ཤུགས་རྒྱབ་སྟངས་དེ་ད་ང་ཚོ་རྒྱུན་ལྡན་ནང་བཞིན་བྱས་ནས་ཡོད་ཚད་ཚང་མ་ལ་སྙོབ་ཡག་གི་ཐབས་ཤེས་མ་ཡིན་པ། གནད་འགག་འདྲ་བོ་སུ་སུ་ཆགས་ཀྱི་འདུག་བོད་དོན་དང་འབྲེལ་བའི་ཐོག་ནས་ང་ཚོ་ནུས་པ་ཏོག་ཙམ་ཡོད་པ་འདི་ཤུགས་སྤུངས་ས་ཅིག་ལ་སྤུངས། ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་དང་སྲིད་སྐྱོང་གི་སྒེར་དྲུང་བསྟན་འཛིན་གསལ་སྒྲོན་ལགས་རྣམ་གཉིས་ལྷན་བཅར་ཞུས་ཡོད་པ་རེད། ཉེ་དུས་ཕྱི་ཚེས་12་དང་13་ཉིན་ལ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་ལྷག་པ་ཚེ་རིང་ལགས་དང་ཚབ་གསར་ས་གནས་འགོ་འཛིན་ལྷག་པ་སྒྲོལ་མ་ལགས་རྣམ་གཉིས་བར་ལ་ལས་འགན་རྩིས་སྤྲོད་རྩིས་ལེན་ལེགས་གྲུབ་བྱུང་འདུག། སྐབས་དེར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་སྤྲོད་དཔང་གནང་འདུག་པ་དང་། ས་གནས་འགོ་འཛིན་གསར་རྙིང་དབར་གྱི་རྩིས་སྤྲོད་རྩིས་ལེན་ལེགས་གྲུབ་ཟིན་རྗེས། སློབ་གྲྭ་ཁག་དང་རྒན་གསོ་ཁང་། ས་གནས་འཕྲོད་བསྟེན་སྨན་ཁང་བཅས་སུ་འཚམས་གཟིགས་དང་། ལྷག་པར་དུ་ཀར་ཝར་རྫོང་གི་རྫོང་དཔོན་གཞོན་པ་དང་ཉེན་རྟོག་སྤྱི་ཁྱབ་བཅས་དང་ལྷན་དུ་མཇལ་འཕྲད་གནང་འདུག། མོན་གྷོར་ས་གནས་འགོ་འཛིན་ལྷག་པ་ཚེ་རིང་ལགས་སྒང་ཏོག་ས་གནས་འགོ་འཛིན་དུ་གནས་སྤོས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།